རིང་ཞ་བོ་དེ་ཆུ་ཚོད་10་དང་ཕྱེད་ཀ་ལ་སླེབས་ཡིན་པ། ད་དེ་སྐོར་ར་བཞི་པ་ལ་འགྲོ་ཡོད། ད་རྒྱལ་བ་རིན་པོ་ཆེ་ཨ་རི་ལ་རྒྱུན་རིང་པོ་རྗེས་ལ་སྒོ་ནས་ཕེབས་ཡོད་ར། ཨ་ནི་དེ་འཁྲིས་ལ་ཡོད་ཙམ་གྱིས་བསོད་བདེ་ཆེན་པོ་བྱུང་སོང་ཚོར་གྱི་འདུག་ཨ་ནི་ད་ཉེ་ཆར་དེ་ཁ་ས་ཞབས་པུས་ལ་གཤག་བཅོས་སྨན་བཅོས་ཡག་པོ་བྱུང་ར། ཨ་ནི་འདི་ལ་དཔེ་སེམས་ནང་དགའ་ཚོར་སྐྱེས་སོང་། སྐོར་ར་རྒྱག་པ་ཙམ་གྱིས་སེམས་ནང་དེ་ལྷོད་ལྷོད་དང་དེ་གསོ་བ་ཆེན་པོ་ར། བོད་ལ་བོད་པ་ད་རྒྱལ་བ་རིན་པོ་ཆེ་མཇལ་ཐུབ་ཀྱི་ཡོད་མ་ར། རྒྱལ་བ་རིན་པོ་ཆེ་སྐུ་པར་ཡའི་ནང་ལ་ཉར་ཐུབ་ཡོད་མ་ར། ཨ་ནི་འདི་དེ་ཁ་ས་སེམས་པ་དཔེ་སྐྱོ་དགོས་གནས་ཚུལ་ར། ཨ་ནི་འདི་ད་བོད་རང་བཙན་མགྱོགས་པོ་ཐོབ་པ་ཤོག་ལབ་ནས་སྨོན་ལམ་རྒྱབ་ཀྱི་ཡོད། ཞལ་སྐོར་འགྲོ་ཡག་གི་འདུན་པ་བྱས་བྱས་ཨ་ནི་དེ་རིང་ཞལ་སྐོར་ལ་སླེབས་ཡིན། ད་ང་དེ་རིང་སྐོར་ར་བདུན་ཙམ་འགྲོ་སོང་། སྤྱིར་བཏང་ཞལ་སྐོར་བྱས་པ་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་ལ་བཞུགས་པ་ཡིན་ན་ཡང་དེ་ལ་སྐོར་ར་འགྲོ་བ་ཡིན་ན་དཔེ་ཕན་ཐོགས་ཆེན་པོ། དཔེར་ན་བོད་ལ་རྩེ་པོ་ཏོ་ལ་དང་ནོར་བུ་གླིང་ག་དང་རྒྱལ་བ་རིན་པོ་ཆེ་བཞུགས་ས་དང་དེ་འདྲའི་མི་ཆ་ནས་བོད་པ་མང་པོ་གིས་སྐོར་ར་འགྲོ་ཡ་དང་སྨོན་ལམ་གསོལ་འདེབས་ཞུ་གི་ཡོད་རེད། རྡ་རམ་ས་ལ་ཡིན་པ་ཡིན་ན་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་བཞུགས་མེད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དང་དམ་ཚིག་ཡོད་པ་དེ་བ་ཞོགས་ཀས་སྔ་པོ་ལས་དགོང་དག་ཕྱི་བར་དུ་ཨ་ནི་ཞལ་སྐོར་འགྲོ་ཡ་དང་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་བ་ཡིན་ན་ད་དཔེ་ཕན་ཐོགས་ཆེན་པོ་ཡོད་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཞུགས་གནས་ཕོ་བྲང་ད་ལྟ་འདིའི་ནང་ལ་དངོས་སུ་ཨ་ནི་གང་ལྟར་འཕགས་པ་སྤྱན་རས་གཟིགས་སྐུ་རློན་པ་གཟིགས་པ་ཁྲོམ་མེད་དུ་བཞུགས་ཡོད་རེད། འདི་སོང་ཙང་ང་ཚོ་དེ་སྐོར་ར་ཟ་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་སངས་རྒྱས་དངོས་སུ་དེ་བཞུགས་བསྡད་དུས་དེ་ལ་སྐོར་རྒྱུ་མེད་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་ད་བྲམ་ཟེ་ཁྱིམ་བདག་དཔལ་སྐྱེས་ཀྱི་ད་ལོ་རྒྱུས་ནང་ཡོད་པ་ནང་བཞིན་དུ་རེད། འདི་བྱས་ནས་གོང་ས་མཆོག་ད་དེ་ལ་ཞབས་ཀྱི་སྨན་བཅོས་ལ་ཕེབས་ར་ལ། འདི་གི་ད་ང་ཚོ་ཞལ་མཇལ་ཁ་སང་རག་དང་པོ་འདི་ལ་རེ་མཇལ་རག་སོང་། ད་ད་ལྟ་ང་ཚོ་དེ་ལ་ཞལ་མཇལ་ད་དགོས་མི་འདུག་གོང་ས་མཆོག་གི་སྐུ་གཟུགས་གསལ་ཐང་ཡོང་ན་འདི་གི་སྨོན་ལམ་རྒྱག་ཡས་ལ་སོ་སོ་ཅིག་རོགས་པ་མཉམ་དུ་ཡོང་ཡིན། ཊེན་ལ་ཡག་པོ་ཡོང་ཤེས་ཀྱི་མེད། རོགས་པ་ཁྲིད་ནས་ཡོང་ཡིན། ཨ་ནི་དེ་ལ་སྐོར་ར་ད་ག་ཚོད་ཐེབས་ཐེབས་ཅིག་དེ་རིང་ཉིན་གང་རྒྱག་དགོས་བསམ་འདོད།